ཨོ་ལང་ཁེ་ཚོ་ངོ་ཚོགས་གཙོ་ཚོ་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་བྱེད་ཀྱི་ཡིན། ད་དགོང་དག་གཟའ་པ་སངས་ཡང་དུས་ཚོད་ཏག་ཏག་བསྡད་མ་སོང་། བཀྲ་ཤིས་ཀྱི་ཆེད་དུ། དེ་ནི་ང་ད་ལྟ་རེས་གཟའ་ཉི་མ་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་དེ། དོན་ཚན་གསུམ་པ་འདྲ་བོ་ཆགས་ཀྱི་འདུག་ད་དེ་ལ་ཡ་གི་དེ་རིང་ངོ་སྤྲོད་བྱེད་ཡ་དོན་ཚན་དང་པོའི་འགོ་བརྗོད་དེ། རྒྱལ་མོ་རྔུལ་ཆུ་གི་སྟོད་རྒྱུད་ནས་ཨ་ནི། ད་རྒྱལ་ཁ་ངང་ཨ་ནི་གཙང་སེལ་བཟོ་བ་ཟེར་ཡ་དེ་རེད། ད་མགོ་ལོག་པ་དེ་ཚོ་གཙང་མ་གཙང་སེལ་ཟེར་ནོ་དོན་དག་རེད། ཨ་ནི་ད་ང་ཚོ་གི་མཇུག་དེར་ཡོང་དགོས་ན་དམག་དེ་ཨ་ནི་རྒྱ་ནག་པ་མ་རེད་ཟེར་དེ་འདྲ་ཚིག་ཚིག་ལུང་འདྲེན་བྱས་ཡོད་རེད། བོད་པ་དེ་ཚོ་གི་རིམ་བཞིན་དུ་ལོ་དེ་ཚོ་ལྟར་ད་ཡིན་དེ་ཚོ་རིང་པོ་འགོར་བའི་རྗེས་སུ་བོད་པ་དེ་ཚོ་ག་རེ་ཧ་གོ་བ་རེད་ཟེར་ན། ཁོ་རང་ཚོ་རྗེས་འདེད་མཁན་གྱི་དམག་མི་དེ་ཚོ་ཧ་ཅང་གི་དམག་འཐབ་ལ་མཁས་པོ་དང་མགྱོགས་མྱུར་ཅན་དེ་འདྲ་རེད། ཨ་ནི་དམག་འཁྲུག་ནི་དཔེ་དེ། དུས་ཚོད་ཐུང་ཐུང་ནང་ལོགས་ལ་ཨ་ནི་དཔེ་དེ་ག་རེ་ཟེར་དགོས་ནས། དམག་རྒྱལ་ནས་རྩ་མེད་བཟོས་ཆོག་ཡ་དང་། དམག་འཁྲུག་མཇུག་སྒྲིལ་ཆོག་ཡ་དེ་འདྲ་རེད། གལ་ཏེ་ཁོ་རང་ཚོ་གི་མགོ་བཏགས་ཡིན་ན། ཨ་ནི་ད་འཛིན་བཟུང་བྱེད་རྒྱུ་དེ་ཚོ་གསོད་གི་མི་འདུག་ཟེར། ད་གནས་སྟངས་འདི་དང་རྒྱ་ནག་གི་དམག་མི་ཚོ་བར་ལ་ཨ་ནི་རྩ་བའི་ཁྱད་པར་འདུག་ཟེར། སྤྱིར་བཏང་རྒྱ་ནག་གི་དམག་མི་དེ་ཚོ་ཨ་ནི་ཁོ་རང་ཚོ་ད་རྐང་ཐང་འགྲོ་གི་ཡོད་ཡ་དང་། དེ་ག་ནང་བཞིན་རི་མཐོ་ས་གི་ས་ཁུལ་དེ་ཚོ་ཁོ་ཚོ་ད་འགྲོ་མ་ཐུབ་ཡ་དཀའ་ངལ་ཅིག་ཡོད་རེད་ཟེར། དེ་ཡིན་པའི་ཆ་ནས་ཁོ་རང་ཚོ་བོད་པ་ག་ནས་ཐུག་ན་ཁོ་རང་ཚོ་ཕོ་མོ་རྒན་གཞོན་དབྱེ་བ་མེད་པར་ནི་ཁོ་ཚོ་གསོད་གི་ཡོད་རེད་ཟེར། ད་བོད་པ་གི་ངོ་ལོག་ཇག་པ་ཟེར་ཡ་ཕན་ཧྥེ་ཟེར་གི་འདུག་ཕན་ལོན་ཧྥིན་ཙི། ཨ་ནི་ད་དེ་སྒང་ལ་ཧྥེ་ཟེར་གྱི་དེ་སྒང་ལ་ཇག་པ་ངོ་དེ་ཚོ་ངོ་རེད། ཁོ་རང་ཚོ་དེ་སྟག་གི་ནང་ན་ཡོད་རྒྱུ། ཁོ་རང་ཚོ་དེ་ཧ་གོ་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ཁོ་རང་ཚོ་སོག་པོ་གི་རྟ་དམག་དེ་ཚོ་ལ་ཨ་ནི་མགོ་བཏགས་རྒྱུ་མགོ་བཏགས་གི་ཡོད་རེད། མགོ་བཏགས་ནི་མྱི་མང་རུ་མང་རུ་འགྲོ་གི་ཡོད་རེད། དེ་ཁོ་རང་གི་ཁ་ཆ་དེ་ཁོ་ལུང་འདྲེན་བྱེད་རྒྱུ་རེད་ཤག་ད་ངས་ཅིག་ལྟ་གི་ལུང་འདྲེན་དེ་ག་ནས་ཡོང་རྒྱུ་རེད། འོ་ད་དེ་ལུང་འདྲེན་བྱེད་རྒྱུ་དེ་ཨ་ནི་སོག་པོ་གི་རྟ་དམག་གི་སྐབས་དེའི་དུས་དེབ་དེའི་ནང་ནས་མཐོ་སྒང་ནས་གཡུལ་འགྱེད་པ་ཟེར་ཡ་དེའི་ནང་ནས་ཐོན་རྒྱུ་རེད་ཤག་ད་འདིའི་དངོས་ཡོད་གནས་ཚུལ་ཡིན་མིན་ཤེས་གི་མི་འདུག་ར། ད་ང་ཚོ་ད་ཡོད་གི་སོག་དམག་གི་སྐོར་ལ་དཔེ་དེ་ད་སོག་པོ་གི་རྟ་དམག་གི་སྐོར་ལ་ད་བོད་པ་ཡིག་ཆ་ནང་ནས་དཔེ་དཀོན་མོ་འདྲ་བོ་རེད། ད་དེའི་སྐོར་ལ་ངོ་མ་ངས་དེབ་འདི་ཀློག་ཚར་ནས་ཨ་ནི་རྩོམ་ཡིག་ཅིག་བྲིས་ཡོད་རེད། དེ་ན་གསལ་བོ་བྲིས་ཡོད་རེད། ད་ང་ཚོ་ཡོངས་གྲགས་ཀྱི་ཅིག་ང་ཚོ་ཁ་རྒྱུན་ངག་རྒྱུན་ལ་ང་ཚོ་མང་པོ་བཤད་ཀྱི་ཡོད་རེད། ད་ཡིག་ཐོག་ཕབ་རྒྱུ་ལྷག་པར་དུ་སོག་པོའི་རྟ་དམག་གི་སྐོར་དེ་ཉུང་ཉུང་འདྲ་བོ་ཅིག་རེད། ད་ནགས་ཚང་ཞི་ལུའི་སྐྱིད་སྡུག་ནང་ན་ཨ་ནི་ཅིག་སྐད་ཆ་ཚིག་གཅིག་གཉིས་ཅིག་ཡོད་རེད། ད་རྒན་རྒོན་དེ་ཚོ་ད་ཁོ་རང་ཚོ་ཁ་བརྡ་ཡི་སྐོར་མྱི་ཆེ་བ་དེ་ཚོ་ཁ་བརྡ་ཡི་དེ་སྒང་ལ། ད་སོག་པོའི་དམག་དཔེ་ཐུབ་ནི་རེད་ཟེར། སོག་པོའི་དམག་མགོ་བཏགས་ས་མི་འདུག་ཟེར། ད་འདིའི་བཤད་སྟངས་འདི་དང་གོ་ལྡོག་ཡི་རེད། ལྡོག་ཟླ་རེད། སོག་པོའི་དམག་ལ་དཔེ་དེ་མགོ་བཏགས་ས་མི་འདུག་ཟེར། དེ་ལས་ཅིག་རྒྱ་གི་དམག་དེ་ཙེ་ཅིག་ཡག་ག་ཡོད་ཡ་འདྲ་བོ། སོག་པོ་དེ་ཚོ་གི་ཨ་ནི་སོག་པོའི་དམག་མི་དེ་ཚོ་དཔེ་དེ་ཚང་མ་བསད་བཞག་གི་འདུག་ཟེར། མགོ་བཏགས་ས་མི་འདུག་ཟེར་དེ་ཡ་བཤད་གི་འདུག་དེ་འདྲའི་སྒང་ལ་ད་འདི་དང་བོད་པ་གི་བཤད་སྟངས་གཉིས་ཀ་ཅིག་མ་འདྲ་ཡ་འདྲ་བོ་ཅིག་རེད། ད་དེ་ནས་ནགས་ཚང་ཞི་ལུའི་སྐྱིད་སྡུག་ནང་ན་དེ་ཅིག་ཐོན་ཡོད་རེད། དེ་ནས་ད་ང་དང་ནི་རྒྱ་མོ་ཟིག་གི་ཨ་ནི་དེབ་ངོ་མ་ངག་རྒྱུན་ལོ་རྒྱུས་ཀྱི་དེབ་ཅིག་བྲིས་ཡོད་རེད། དེའི་ནང་ལོགས་ནས་མགོ་ལོག་ཡིན་པ་ཨ་མ་སྒྲོལ་ལོ། མགོ་ལོག་ཨ་མ་སྒྲོལ་ལོ་ཀ་ལ་མ་འདྲ་ཞིག་ཆགས་ཀྱི་རེད། ཁོ་རང་ཚོ་ཨ་ནི་སོག་པོའི་དམག་ལ་ཐུག་རྒྱུ་གི་གནས་ཚུལ་ཅིག་བཤད་དགོས་པ་རེད། ཉི་མ་གཅིག་ལ་དཔེ་དེ་སོག་པོའི་དམག་ལ་དམག་རྒྱག་བསྡད་ཡ་དེ་འདྲ་ཅིག་ཡོད་རེད། དེ་ཕལ་ཆེར་དེབ་འདིའི་ནང་གི་བཤད་སྟངས་དང་གཉིས་ཀ་ཐུག་ཐུག་ཐུག་ཡ་འདྲ་བོ་ཅིག་རེད་ཤག་དེ་འདྲའི་སྒང་ལ་ཁོ་རང་ཚོའི་བཤད་སྟངས་ན་སོག་དམག་དེ་ཧ་ཅང་གི་ཅིག་དམག་རྒྱག་ཡ་མཁས་པོ་འོ་དེ་འདྲ་ཡིན་པ་ཅིག་བཤད་གི་འདུག་དེ་མ་གཏོགས་ད་བར་དུ་ཅིག་ངག་རྒྱུན་ལོ་རྒྱུས་དང་ཡིག་ཐོག་པ་གོ་ཡོད་བཟོ་སོག་མི་སོག་པོ་དམག་གི་འཇུས་སོང་ཡ་དང་འཇུས་ནས་ཅིག་མ་བསད་ཡ་དང་ཡང་ན་འཇུས་ནས་དེ་ནས་ཐར་རྒྱུ་གི་མྱི་གི་ད་ལྟ་བཤད་ཡོད་རྒྱུ་སྐད་ཆ་དེ་ད་རག་སེ་ཅིག་ཕལ་ཆེར་མ་མཐོང་ཡ་འདྲ་བོ་ཅིག་རེད་ཤག་ད་ཨ་མ་སྒྲོལ་ལོ་དང་ནགས་ཚང་ཞི་ལུའི་སྐྱིད་སྡུག་གི་མི་གི་བཤད་རྒྱུན་དེ་ཚོ་ལྟ་ཡོང་དུས་སྒང་ལ། ད་ལྟ་འདི་ལ་བཤད་གི་ཡོད་ཡ་སོག་དམག་ཡག་ག་ཡོད་ཡ་དང་རྒྱ་མི་ དམག་མི་སྡུག་ག་ཡོད་ཡ་ཟེར་ཡ་འདི་གི་ཁྱད་པར་འདི་ཡིན་ན་མིན་ན་ཟེར་ཡ་གི་ཨ་ནི་དོགས་པ་འདྲ་བོ་ཅིག་འདུག་ད་སྤྱིར་བཏང་ཚང་མ་རྒྱ་ནག་གུང་ཁྲན་ཏང་གི་མངགས་ཡོང་རྒྱུ་དམག་ཡིན་དུས་སྒང་ལ། ད་ཞེ་དྲག་ཁྱད་པར་དེ་འདྲ་འགྲོ་གི་ཡོད་མེད་ད་བཤད་ཁག་པོ་འདྲ་བོ་ཅིག་རེད་ཤག་ད་ཁོ་རང་ཚོ་སོག་པོ་དམག་མི་མཚོན་ན་ཡང་ད་ཁོང་ནས་རྩོམ་པ་པོ་འགྲེལ་བཤད་རྒྱག་ཡ་ད་ག་ནང་བཞིན་རེད། ད་སྐབས་དེར་ད་ཚོ་རྒྱ་ནག་དམར་ཤོག་ལ་ཁོ་རང་ཚོ་ལྷག་བསམ་རྣམ་དག་གི་རྒྱ་ནག་དམར་ཤོག་ལ་རྒྱབ་སྐྱོར་བྱེད་གི་ཡོད་ཡ་དེ་མཚོན་བྱེད་དེའི་མངོན་ཡ་གི་ཆེད་དུ། ད་ཅིག་བཙན་བྱོལ་སྐད་ཆ་བཤད་ན་ཅིག་ཧུར་ཐག་པ་ཐག་བྱས་ནས་ཨ་ནི་རྒྱ་ནག་ཞབས་ཕྱི་སྒྲུབ་ཀྱི་ཡོད་ཡ་འདི་དང་དེ་རེད། དེ་འདི་སྒང་ལ་ད་ཅིག་རྒྱ་ནག་གི་དམག་མི་དང་ཁོ་ཚོ་བར་ལ་ཞེ་དྲག་ཞེ་དྲག་ཁྱད་པར་ཙི་འགྲོ་གི་ཡོད་མེད་དེ་ཁག་པོ་འདྲ་བོ་ཅིག་རེད་ཤག་ད་བཤད་ནས་དེའི་སྐོར་དེ་སླེབས་ཡོང་གི་རེད། འོ་དེ་འདྲ་འདྲ་བོ་ཅིག་རེད། ད་སྤྱི་ལོ་1959ཟླ་བ་དང་པོའི་སྐབས་སུ། ཨ་ནི་ཡུས་ཧྲུའུ་གི་རྫ་སྟོད། ཁྲིན་ཏུའུ། ནང་ཆེན་རྫོང་། ཚང་མ་ཨ་ནི་ད་ཁོ་རང་ཚོ་བཤད་ཡ་དེ། ད་དབང་བ་དེ་ཟེར་ན་འདྲ། ཨ་ནི་མར་མནན་ཚར་བའི་རྗེས་སུ་ཨ་ནི་སོག་པོ་མཐའ་དམག་ཚོ་རིམ་བཞིན། ད་ཡུས་ཧྲུའུ་དྲུག་སྲིད་གཞུང་ཡོད་ས་གི་ས་ཆ་ནས། ད་འདི་ན་ཁའེ་ཤན་སོ་ཏང་ཟེར་གི་འདུག་ད་ཁའེ་ཤན་འདི་ན་སྤྱིར་བཏང་ཁའེ་ཤན་ནི་རྒྱལ་ཁ་ངང་ཟེར་ཡ་དེ་དོན་དག་རེད། ད་སོ་ཏང་འདི་ན་གཙང་སེལ་བཟོ་ཡ་འདྲ་བོ་ཅིག་རེད། ཨ་ནི་དམག་རྒྱག་སྟངས་འདྲ་བོ་དེ་འདྲ་ཅིག་རེད་ཟེར། ད་གང་ལྟར་ཀྱང་ཐ་ཐོར་ཡོད་ཡོད་དེ་ཚོ་ཚང་མ་ཟེར་ཡ་བྲོས་རེད། ཅིག་དམག་མི་གི་སོ་མ་ཐོན་ནོ། ཐ་ཐོར་ཤོར་འགྲོ་ཡ་དེ་ཚོ་གཙང་སེལ་བཟོ་ཡ་གི་ཨ་ནི་བྱེད་སྟངས་དེ་རེད། ད་དེ་དམག་འཁྲུག་འདི་ལ་རྒྱ་སྐད་ནང་ནས་བཤད་ཡོང་ན། ཧུའེ་ཅའོ་ཟེར་ཡ་དེ་རེད། ཧུའེ་ཟེར་ན་ཕྱིར་འཁོར་རེད་ཟེར། ཅའོ་ཟེར་ན་ད་གཙང་མ་བཟོ་ཡ་དང་གཙང་སེལ་བཟོ་ཡ་དེ་དོན་དག་རེད་བ། ད་དེ་ཡང་སྡུག་ག་གཙང་མ་བཟོ་ཡ་དང་། ངོ་ལོག་པ་གཙང་མ་བཟོ་ཡ་དེ་སྐད་ཆ་རེད། ད་རི་ཀོན་དམག་སྡེ་13པ་དང་14པ་གི། ངལ་གསོ་ཟེར་ན་འདྲ། ཨ་ནི་ད་དེ་ཚེ་ཟེར་ཅིག་ངལ་གསོ་བརྒྱབ་ནས་ཡང་བསྐྱར་གྲ་སྒྲིག་འདྲ་བོ་ཅིག་ཡིན་རྗེས་སུ། ད་ཁོ་རང་ཚོ་བཀའ་ག་རེ་འབྱོར་ཡོད་རེད་ཟེར་ན། ཨ་ནི་ལྷོ་རྒྱུད་གི་རྒྱལ་མོ་རྔུལ་ཆུ་གི་སྟོད་ཕྱོགས་ལ་འགྲོ་དགོས་ཟེར་དེ་བཀའ་ཕབ་པ་རེད་ཟེར། ས་ཆ་དེ་གི་མཐོ་ཚད་དེ་ཆ་སྙོམས་བྱས་ན། རྒྱ་མཚོའི་ངོས་ནས་མི་ཐི་5000གི་སྒང་ཡིན་པ་དེ་འདྲ་གི་མཐོ་སྒང་གི་ས་ཆ་རེད་ཟེར། ད་རྒྱ་ནག་པ་གི་གནས་མཆོག་དེ་གི་ཨ་ནི་ད་མེ་གསོ་དགོས་ཡ་གི་ཨ་ནི་ཆེས་ད་ག་རེ་ཟེར་དགོས་རེད། གདུག་རྩུབ་ཅན་གྱི་ལས་ཀ་དེ་ཨ་ནི་སོག་པོ་མི་ལ་སྤྲད་ཡ་རེད་ཟེར། ད་རྒྱལ་མོ་རྔུལ་ཆུ་ཆུ་བོ་འདི་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ཤར་ལྷོ་གི་བྱང་ཤར་གི་ཨ་ནི་ས་ཆ་ལ་འཁེལ་ཡོད་རེད། གཉན་ཆེན་ཐང་ལྷ་ནས་རི་རྒྱུད་ནས་མར་འབབ་རྒྱུ་རེད་ཟེར། ཨ་ནི་དེ་ཁོ་རང་ད་ཁམས་ཀྱི་ས་ཆ་བརྒྱུད་ནས་ཨ་ནི་ཡུན་ནན་ཞིང་ཆེན་གི་ཨ་ནི་ས་ཆ་དེ་མར་བརྒྱུད་འགྲོ་ཡོད་རེད། དེ་ནས་མཐའ་མཇུག་འབར་མ་ནང་ལ་ཐོན་ནས་ནི་དེ་ནས་ནི་ད་ལྟ་གི་ཨན་ད་མན་ཝན་ཟེར་ཡ་ནི་དེ་ལ་འབྱོར་གི་ཡོད་རེད། ཨ་ནི་རྒྱ་ནག་གི་ཕྱི་ལོགས་ནས་ཨ་ནི་ཆུ་བོ་དེའི་མིང་ལ་སར་ཝུན་ཅང་ཟེར། ཨ་ནི་སར་ཝུན་ཆུ་བོ་ཟེར་དེ་འབོད་གི་ཡོད་རེད། ད་ཨན་ཞི་དམག་སྒར་དམག་དཔོན་སློབ་གྲྭ་ནས་སློབ་གྲྭ་གི་ཨ་ནི་ད་སློབ་སྐབས་12པ་ནས་12པ་ཡིན་པའི་ཨ་ནི་སློབ་སྐབས་12པ་གི་སློབ་མ་ཡིན་པའི་ཨ་ནི་ཀར་ཏི་ཟེར་གི་ནོ་དེ་གི་ཆི་ཟིག་བྲིས་ཡོད་གི་ཟེར་ན། ཟླ་བ་བཞི་པའི་ཚེས་19གི་མཚན་ལ་ཟེར། ཨ་ནི་དམག་དམག་གི་ཟླ་འོད་གི་འོད་ཟེར་དེ་ལ་བརྟེན་ནས། ཨ་ནི་ང་ཚོ་འབྲི་ཆུ་བརྒྱུད་ནས་ཨ་ནི་ཡ་ད་དམག་དཔུང་སྐྱོད་བྱེད་ཡ་ཡིན་ཟེར། ཨ་ནི་ཁོ་རང་ཚོ་དེ་ནས་མར་ཡོང་ནས་ད་ལྟ་སྟེང་ཆེན་རྫོང་ན་ཡོད་ཡ་གི་སྟེང་ཆེན་རྫོང་གི། སྟེང་ཆེན་རྫོང་གི་ཨ་ནི། སྟེང་ཆེན་རྫོང་གི་ཨ་ནི། ད་ལྟ་ཨོ་རི་གེ་ཟེར་ཡ་གི་ཨ་ནི། དེ་ན་ཡོད་ཡ་གི་ཨ་ནི། ལ་བོ་ཨ་སང་བོ་ཟེར་ཡ་ཨ་ནི་དེའི་གི་ད་ངོ་ལོག་པ་སྐོར་ཅིག་ཡོད་ཡ་དེ་ཚོ་ཁོ་རང་ཚོ་གི་ཨ་ནི་རྩ་མེད་བཟོས་ཡ་ཡིན་ཟེར། ཨ་ནི་ཁོ་རང་ཚོ་དང་པོ་དཀར་མཛེས་ལུགས་ནས་ཨ་ནི་འབུམ་བཞག་ནས་ཨ་ནི་ཁོ་རང་བོད་པ་གི་སྒྲིག་འཛུགས་འུར་རྡོ་གི་སྒྲིག་འཛུགས་གི་འཐབ་ར་དེ་ཚོ་ཨ་ནི་གཏོར་ར་ཡིན་ཟེར། དེ་ནས་ཨ་ནི་ཉི་ཧོང་གི་རལ་གྲི་གི་ད་ཡར་མར་བྲོས་སྡོད་ཡ་ཐོར་སྡོད་ཡ་མི་དེ་ཚོ་བསད་ཡིན་ཟེར། དམག་འཁྲུག་མཇུག་སྒྲིལ་བའི་རྗེས་སུ། མཐོ་སྒང་གི་ཉི་མ་ཨ་ནི་ས་གཞི་ལ་ཤར་ཡ་ཨ་ནི་དེ་དུས་ཚོད་དེ་རེད། ཨ་ནི་ད་རྒྱ་མཚོའི་ངོས་ནས་མི་ཊར་5000་ཡོད་ཡ་གི་མཐོ་སྒང་དེ་ཚོ་ནས། རྟ་ཞོན་ནས་འགྲོ་ཐུབ་ཡ་ཨ་ནི་དཔེ་ཁག་པོ་འདྲ་བོ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་རྟ་ཞོན་ནས་སོང་ན་ཨ་ནི་གལ་ཏེ་ཏོག་ཙམ་མ་འགྲིག་ཡ་ཡིན་ན་མར་ད་བྲག་གི་གཡང་ལ་མར་ལྷུང་འགྲོ་ཡ་ཨ་ནི་དེ་འདྲ་དཀའ་ངལ་ཡོད་རེད། མར་ལྷུང་ཡ་ཡིན་ན་ཨ་ནི་ད་གསོན་ཡ་གི་རེ་བ་ཡོད་པ་མ་རེད། དེ་མ་ཟད་ཨ་ནི་ཉི་མ་གཅིག་ལ། ཨ་ནི་ཅིག་སེར་བ་དང་ཡང་ན་ཁངས་རྒྱག་ཡ་ལ་སོགས་པ་ནི་དེ་འདྲ་དཀའ་ངལ་འཕྲད་ཡོད་རེད། ཨ་ནི་དམག་ཆས་དེ་ཚོ་གོན་ཡ་གི་དུས་ཚོད་ཁོ་རང་ཡོད་པ་མ་རེད། ཨ་ནི་དེ་འདྲ་བྱེད་དུས་སྒང་ལ་རིམ་བཞིན་བསྡད་ན་ཨ་ནི་ཁོ་རང་ཅིག་ཁྲབ་ནང་བཞིན་ཨ་ནི་དུག་ལོག་དེ་ཚོ་ནི་ཆག་པ་ཆག་གི་དེ་འདྲ་ཡོད་རེད། ཨ་ནི་དེ་ནི་ཨ་ནི་རྒྱ་ནག་པ་གི་བོད་ལ་བཙན་འཛུལ་བྱས་པའི་དམག་འཁྲུག་དེའི་ནང་ལོགས་ཀྱི་ཨ་ནི་སོག་པོ་གི་རྟ་དམག་གི་གནས་སྟངས་རེད། རྒྱལ་མོ་རྔུལ་ཆུ་གི་སྟོད་རྒྱུད་ཀྱི་སྟེང་ཆེན་རྫོང་དང་། གཉན་རོང་རྫོང་དང་། དེ་ནས་སོག་རྫོང་། དེ་ཚོ་ནས་ཨ་ནི་ཁོ་རང་ཚོ་གི་ད་མུ་མཐུད་དུ་ཨ་ནི་ད་དམག་འཁྲུག་བརྒྱབ་ནས་ཕྱི་ལོ་1959་ཟླ་བ་10་པ་བར་དུ་དམག་འཁྲུག་བརྒྱབ་ཡ་རེད། ཨ་ནི་ཅིག་སོག་པོ་གི་རྟ་དམག་དེ་ཚོ་ཕལ་ཆེར་ཡང་བསྐྱར་ཡང་དུས་རབས་13་པ་གི་སྐབས་སུ་དཔའ་ངར་ལྡན་པའི་དམག་འཁྲུག་ལ་བྱུང་གི་ཡོད་ཡ་གི་ཨ་ནི་དེ་འདྲ་གི་གནས་སྟངས་ལ་ཕྱིར་ལོག་ཡ་འདྲ་བོ་ཅིག་ཚོར་གི་ཡོད་རེད། ད་ཤིན་ཨན་དམག་དཔུང་སློབ་གྲྭ་གི་སློབ་མ་ཧོར་ལུག་པ་ཀུན་ཟེར་ཡ་དེ་གི་ཕྱིར་དྲན་བྱེད་ཡ་ལ། ཟླ་བ་9་པའི་ཚེས་2་གི་ཞོགས་པ་དེ་ལ། ངས་དམག་མི་22་ཁྲིད་ནས། ད་ལྟ་ཚ་གན་བུ་ལ་ཟེར་ཡ་གི་ཨ་ནི་དེ་གི་རི་དེ་གི་ཤར་རྒྱུད་ལ་སོང་བ་ཡིན། ཨ་ནི་དེ་ནས་དམག་མི་ཚང་མ་བང་བསྒྲིགས་ནས་ད་ག་རེ་ཟེར་དགོས། སྒར་བཏབ་པའི་སྐབས་སུ་གློ་བུར་དུ། ཕ་ཕྱོགས་ཀྱི་རི་ངོས་ལ་ཕལ་ཆེར་ད་ངོ་ལོག་པ་150་ཙམ་ཞིག་འདུག་ད་ང་ཚོ་ལས་དཔེ་དེ་ལྡབ་ཀྱི་ལྡབ་མང་པོ་གི་མང་པོ་ཡོད་ཡ་གི་དགྲ་བོ་དེ་འདྲ་ཐུག་ཡ་ཡིན་ན་ཡང་སོག་པོའི་རྟ་དམག་དེ་དཔེ་དེ་ཅིག་ཞེད་ཡ་དང་ཨ་ནི་འཇིགས་ཡ་གི་ཨ་ནི་ཚོར་བ་མེད་ཡོད་པ་མ་རེད། ཁོ་རང་ཚོ་དང་པོ་ཨ་ནི་མེ་ཤིན་གན་གི་ཨ་ནི་ཕར་རྒོལ་བྱས། དེ་ནས་ཨ་ནི་ཁོ་རང་ཚོ་གི་ད་རུ་ཁག་གཉིས། རུ་ཁག་ཆུང་ཆུང་གཉིས་རུ་བགོས་ནས་ཨ་ནི་ད་ཕར་རྒོལ་བྱས་ཡོད་པ་རེད། ཨ་ནི་ལག་ལ་ཉི་ཧོང་གི་རལ་གྲི་འཆང་ནས་ཨ་ནི་དགྲ་བོའི་ཕྱོགས་ལ་ཕར་མཆོང་གི་ཡོད་པ་རེད། ཁོ་ཚོ་ནི་ལུག་ཁྱུ་ནང་ལ་སྤྱང་ཀི་ལྡང་བ་ནང་བཞིན་ཨ་ནི་དེ་འདྲ་གི་ཨ་ནི་སྤྱང་ཀི་དང་སྟག་ལྡང་ཡ་གི་ཨ་ནི་དེ་འདྲ་གི་ད་ཅིག་གནས་སྟངས་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲ་གི་ཨ་ནི་དེ་ནི་ད་ཅང་མ་འགོར་ནས་ཨ་ནི་ཕ་རོལ་ཚང་མ་ཨ་ནི་རྩ་མེད་བཟོ་ཐུབ་ཀྱི་ཡོད་རེད། འདི་ནི་ཨ་ནི་ གནའ་སྔ་མོ་ནས་ཨ་ནི་སྲོལ་རྒྱུན་དུ་ཆགས་པའི་ཨ་ནི་འབྲོག་པའི་དམག་གི་ཨ་ནི་དམག་འཐབ་བྱེད་སྟངས་ཤིག་རེད། འདི་ནི་ང་ཚོ་ད་ཡོ་རོབ་ཨེ་ཤི་ཡ་གི་ལོ་རྒྱུས་སྨྲ་བ་冰山诚明ཟེར་ཡ་ཉི་ཧོང་གི་མཁས་པ་རེད། ཁོ་རང་གིས་ཞིབ་འཇུག་བྱས་པ་ལ་ཨ་ནི་ཞིབ་འཇུག་བྱས་པའི་གྲུབ་འབྲས་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡིན། ད་ཁོ་རང་གིས་དེ་འདྲ་བྲིས་པ་རེད། ཨ་ནི་རྟ་ཐོག་ནས་མདའ་འཕེན་ཡ་ལ་གི་ནུས་པ་ཨ་ནི་གཞན་ལས་མ་འདྲ་བ་ཡོད་པའི་དམག་མི་དེ་ཚོ། ཁོ་རང་ཚོ་ཨ་ནི་མགྱོགས་མྱུར་ངང་ཨ་ནི་འགུལ་སྐྱོད་འགྲུལ་སྐྱོད་བྱེད་ཐུབ་ཡ་དང་། ཨ་ནི་ཁོ་ཚོ་ག་རེ་ཟེར་དགོས་རེད། རུ་ཁག་ཡིན་ན་ཨ་ནི་མགྱོགས་མྱུར་ངང་འགོ་ཐུབ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ཁོ་ཚོ་འདི་ཨ་ནི་རྟ་དང་མི་གཉིས་ལྡབ་འགྱུར་བྱེད་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེའི་ཨ་ནི་སྐབས་དེར་ད་ཚོ་གི་རྟ་དམག་དེ་ཚོ་ལྟ་བུ་མཚོན་ན་ཁ་རྩང་དེ་རིང་གི་ཨ་ནི་ད་ལྟོ་གོས་བྱེད་མཁན་བྱེད་བྱེད་གི་ཨ་ནི་གནམ་གྲུ་དང་ཁ་ལོ་བ་དང་འདྲ་བོ་ཆགས་བསྡད་ཡོད་རེད། གནམ་གྲུ་དང་གནམ་གྲུ་ཁ་ལོ་བ་འདྲ་བོ་ཆགས་བསྡད་ཡོད་རེད། སུན་བྱུང་མ་གི་དུས་སྐབས་སུ། ཨ་ནི་གསར་དུ་དར་རྒྱས་བྱུང་བའི་ད་ལྟ་མི་ཀྲིན་ཚོ་ད་ལྟ་འདི་ད་མན་ཇུ་གི་ཡང་མི་དེ་ཚོའི་མི་རིགས་དེའི་སྐབས་སུ། ཆིང་རྒྱལ་རབས་ཀྱི་ཆིང་རྒྱལ་རབས་ཀྱི་མཉམ་འབྲེལ་བྱས་ནས་ཆིང་རྒྱལ་རབས་མི་ཀྲིན་དང་ཆིང་རྒྱལ་རབས་གཉིས་མཉམ་འབྲེལ་བྱས་ནས་ནི་ཁོ་རང་ཚོའི་དགྲ་བོ་ད་ལྟ་ཆི་ཏན་ལེའོ་གོ་ཟེར་ཡ་དེ་རྩ་མེད་བཟོས་ཡ་རེད། དེ་ནས་ཆིང་རྒྱལ་རབས་ཀྱི་ཨ་ནི་གྲོས་མོལ་བྱེད་མཁན་གྱི་ཕོ་ཉ་མི་17་རྟ་ཞོན་ནས་ཨ་ནི་ཁོ་རང་ཚོའི་རྒྱལ་ཁབ་ཀྱི་ལ་འབྲེལ་བ་བྱེད་འགྲོ་བའི་སྐབས་སུ། ཨ་ནི་ཁོ་རང་ཚོ་ག་བ་ནས་བརྒྱུད་ནས་འགྲོ་བ་ཡོད་རེད་ན་ཁ་རྩང་དེ་རིང་ཧི་པེ་ཞིང་ཆེན་གྱི་བྱང་རྒྱུད་ནས་ཨ་ནི་འགྲོ་གི་ཡོད་རེད། ད་འགྲོ་བའི་སྐབས་སུ་ཨ་ནི་སུན་བྱང་མ་གི་དམག་དཔུང་གི་དམག་མི་2000་རྐང་དམག་2000་ཐམ་པ་ཁྲིད་ནས་ཨ་ནི་ཁོ་ཚོ་ལ་ཕར་རྒོལ་བྱས་ཡ་རེད། ཨ་ནི་ཁོ་རང་ཚོ་གི་དམིགས་ཡུལ་དེ་ག་རེ་ཡོད་ན་ད་ལྟ་མི་ཀྲིན་གི་མི་དང་ཚང་མ་བསད་ཡ་དང་དེ་བསད་ཡ་གི་ཨ་ནི་བྱས་རྗེས་གི་ལེན་ཡ་གི་དེ་འདྲ་གི་ཆེད་དུ་རེད། ཡིན་ན་ཡང་ཡོངས་སུ་གྲ་སྒྲིག་ལེགས་པོ་བྱས་ཡོད་མི་17་དེ་གི་ལམ་སང་ཁོ་རང་ཚོ་གཡས་གཡོན་དབུས་བྱས་ནས་ཨ་ནི་རུ་ཁག་གསུམ་འདྲ་ཡིན་ནས་དབུས་སུ་རྟ་དམག་བདུན། གཡས་གཡོན་སོ་སོ་ལ་ཨ་ནི་ལྔ་རེ་ལྔ་རེ་བྱས་ནས་བགོས་བཏང་། ཁོ་རང་ཚོ་གིས་ཨ་ནི་ད་ཁོ་རང་ཚོ་ལ་ཆ་རྒྱུས་ཆེས་ཆ་རྒྱུས་ཡོད་པའི་ཨ་ནི་རྟ་དམག་གི་སྒྲིག་སྟངས་དེ་བསྒྲིགས་ནས། ཨ་ནི་ཁོ་རང་ཚོ་གི་རུ་ཁག་སོ་སོ་གི་ཁྱད་ཆོས་དེ་ག་རེ་རེད་ཟེར་ན་རྟ་ལ་ཞོན་ནས་མདའ་འཕེན་ཡ་དང་། ཨ་ནི་ཕ་རོལ་དགྲ་བོ་གི་དམག་ད་ག་རེ་ཟེར་དགོས་འཁྲུག་གི་འཇུག་ཡ་དང་། དེའི་བར་རོལ་ནས་ཨ་ནི་ད་རྟ་ཞོན་ནས་ནི་ག་རེ་ཟེར་དགོས་རེད། རྟ་ཐོག་ནས་ཨ་ནི་དྲག་རྩལ་ངོས་ནས་རྒྱུག་ཐུབ་ཡ་དེ་འདྲ་རེད། ཨ་ནི་མི་2000་ཐམ་པ་བོ་དཔེ་དེ། ཚང་མ་ཨ་ནི་ཕན་གི་ཞིག་ནས་ཨ་ནི་ཐབས་ཤེས་ཅི་ཡང་མེད་ནས་ཨ་ནི་མཐའ་མཇུག་མི་2000་དེ་ཚོ་ཡར་མར་བྲོས་ཚར་རེད། དེ་ནས་མི་17་དེ་སུ་གཅིག་ལ་ཨ་ནི་རྨས་སྐྱོན་མ་བྱུང་ནས་ཨ་ནི་ཁོ་རང་ཚོ་ཐར་ཡོད་ཡ་དེ་སུན་བྱང་མ་གི་ལོ་རྒྱུས་ནང་ན་བྲིས་ཡོད་ཡ་གི་ཨ་ནི་དངོས་ཡོད་གནས་ཚུལ་ཅིག་རེད་ཟེར་དེ་རེད། ད་གནའ་བོའི་སྲོལ་རྒྱུན་ཡིན་ན། གནའ་བོའི་སྲོལ་རྒྱུན་དེ་ཨ་ནི་དུས་རབས་21་གི་སོག་པོའི་རྟ་དམག་གི་ལུས་ཐོག་ནས་ཨ་ནི་ཁོ་བསྐྱར་གསོ་བྱེད་ཡག་གི་རྣམ་པ་འདྲ་བོ་རེད། སོག་པོ་ལྟ་བུ་མཚོན་ན་ཁོ་ཅིག་ག་རེ་ཟེར་དགོས་ནས། ཐོག་མ་ཉིད་ནས་ཨ་ནི་ཁོ་རང་ལ་ཁོ་རང་ཅིག་ག་རེ་ཟེར་དགོས་ནས་དམག་མི་ཡག་ཤོས་ཅིག་ཡིན་པ་དེ་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། དེ་མ་ཚད་ཁོ་རང་ཚོ་ཉི་ཧོང་གི་ཉེ་རབས་ཀྱི་ ཉེ་རབས་ཅན་གྱི་ཨ་ནི་སློབ་སྦྱོང་ཡག་ཤོས་དེ་ཐོབ་ཡོད་རེད། འདི་ལྟ་བུའི་ཨ་ནི་རྟ་དམག་གི་མདུན་དུ། དམག་དོན་གྱི་ཉམས་མྱོང་གཅིག་ཡང་མེད་པའི་བོད་པ་ལྟ་བུ་མཚོན་ན། ཨ་ནི། སྐེ་གཅོད་ཡ་ལ་སྒུག་བསྡད་ཡོད་ཡ་གི་ལུ་གུ་ལྟ་བུ་རེད། འདི་ཡང་སྐྱོ་གར་ཆེན་པོ་ཅིག་རེད། ད་དེ་རིང་གི་ཚན་པ་གཉིས་པ་འགོ་བརྗོད་དེ། དེ་རེད། ཨང་གཉིས་པའི་གཡུལ་འགྱེད་ས་ཁུལ་ཟེར་ཡ་འདྲ་བོ་རེད། ད་ཁོ་རང་ཚོ་ངོ་མ་ངོ་ལོག་ཞི་འཇགས་ཀྱི་ལས་འགུལ་དེ་སྤེལ་དུས་སྒང་ལ་ཁོ་རང་ཚོ་བོད་ཀྱི་ས་ཆ་མང་པོ་ཞིག་ལ་ཨ་ནི་ས་ཆ་མིང་མ་བཏགས་ནས་ཨ་ནི་གྲངས་ཀ་བརྒྱབ། ཨང་དང་པོ། ཨང་གཉིས་པ། ཨང་གསུམ་པ་ཟེར་དེ་འདྲ་གི་ཨ་ནི་ཨང་གྲངས་ཀྱི་ཁོ་གཡུལ་འཐབ་ས་གི་ས་ཆ་དེ་མཚོན་གྱི་ཡོད་རེད། དེ་འདྲའི་སྒང་འདི་ཨང་གཉིས་པ་གི་གཡུལ་འགྱེད་པའི་ས་ཁུལ་དེ་རེད། རྒྱ་ནག་སྲིད་གཞུང་གིས་ཕྱི་ལོ་1960་ཐམ་པ་འདི་ཨ་ནི་ངོ་ལོག་ཞི་འཇགས་ཀྱི་དཔེ་དེ་གལ་ཆེ་བའི་ལོ་གཅིག་ལ་བརྩི་གི་ཡོད་རེད། པེ་ཅིང་སྲིད་གཞུང་གིས་ཆི་ཟེར་གོ་ན་ཕྱི་ལོ་1959་གི་ཨ་ནི་བཙན་འཛུལ་གྱི་བྱ་སྤྱོད་དེ་ནི། ད་ཨང་ཀི་དང་པོ་གི་ཨ་ནི་གཡུལ་འགྱེད་ས་ཁུལ་ཟེར་ཡང་དེ་འདྲ་བྱེད་དགོས་རེད། ད་ཨང་ཀི་ཨང་དང་པོ་ཟེར་ཡ་གི་ཨང་གྲངས་དང་པོ་ཡིན་ཡ་གི་ས་ཁུལ་དེ་ས་ཆ་ག་བ་མཚོན་གི་ཡོད་རེད་ཟེར་ན། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་ཨ་ནི་བྱང་ཤར་གྱི་ནས་ཨ་ནི་ད་ལྟ་གི་སྟེང་ཆེན་རྫོང་དང་། དཔལ་འབར་རྫོང་། ལྟེ་བ་ཞིག་ཡིན་ས་ཁུལ་དེ་ཚོ་ལ་དེ་ཚོ་རེད། ཕྱི་ལོ་1959་ལོའི་སྟོན་ཁ་གི་སྐབས་སུ་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་པའི་ཨ་ནི་ཆུ་བཞི་སྒང་དྲུག་ཨ་ནི་བོད་ཀྱི་བཅིངས་འགྲོལ་ད་བཅིངས་འགྲོལ་བྱེད་མཁན་གྱི་ཨ་ནི་དམག་མི་ཟེར་ཡང་ཁོ་ཚོ་མིང་དེ་འདྲ་ཐོགས་དེ་རེད། ད་ཕལ་ཆེར་མི་5000་ཙམ་གྱི་ས་ཆ་ད་གཡུལ་འཐབ་དམག་འཐབ་བྱེད་ས་ཨང་དང་པོ་ཟེར་ཡ་ས་ཁུལ་དེའི་ནང་ལོགས་ནས་མི་5000་ཙམ་ཞིག་འཛོམས་ཡོད་རེད། ཨ་ནི་རྒྱ་ནག་སྲིད་གཞུང་གི་སྔ་རྗེས་སུ་ཨ་ནི་ད་ལྟ་ཏེང་ཧྲེང་ཟེར་ཡ། ཏེང་ཧྲེང་དམག་དཔོན་ཟེར་ཡ་དེས་ཨ་ནི་ཁོ་རང་ཚོ་ད་གཡུལ་འཐབ་དེ་བཀོད་འདོམས་བྱེད་ཀྱི་ཡོད་རེད། དེ་ལ་ཨ་ནི་ཏེང་ཧྲེང་ཟེར་ཡ་དེ་གི་འོག་ན་དམག་དཔུང་གི་དམག་གི་སྡེ་ཁག་ག་རེ་ཡོད་རེད་ཟེར་ན། 13་ཀླད་ཀོར་ཟེར་ཡ་དང་། 134། 157་རུ་ཁག་ཟེར་ཡ། ཨ་ནི་ད་འདི་ཚོ་དམག་གི་ནང་གི་ད་དམག་ཡག་ཤོས་ཀྱི་ཅ་ལག་གོ་མཚོན་དང་སྦྱོང་བརྡར་ལ་ག་ནས་ཡག་ཤོས་ཡིན་ཡ་གི་དམག་མི་དེ་ཚོ་ཡོད་རེད། ད་འདི་ཚོ་གི་ད་ལྟ་ས་ཁུལ་དེ་གི་བོད་པ་ལ་ཨ་ནི་དྲག་གནོན་དང་དམར་གསོད་བྱས་ཡ་རེད། ད་ལི་ཅང་ལིང་གིས་ཞིབ་འཇུག་བྱས་ཡོད་ལྟར་ན། ད་ལྟ་དམག་དཔོན་ཏེང་ཧྲེང་ཟེར་ཡ་དེ་གིས་སྣེ་ཁྲིད་པའི་ཨ་ནི་དམག་དཔུང་ 54་ལ་ཨ་ནི་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་ད་ཆེས་ཡག་ཤོས་ཀྱི་དམག་མི་དེ་ཡིན་པ། ཆ་རྐྱེན་དང་གོ་མཚོན་དང་སྦྱོང་བརྡར་ལ་སོགས་པ་ཡག་ཤོས་ཡིན་པ་གི་དམག་དཔུང་དེ་རེད། ཁོ་རང་ཚོ་ལ་དཔེ་དེ་ལྕགས་ཀྱི་དམག་དཔུང་ཟེར་ཡ། ད་ལྕགས་ལྟ་བུའི་ལྕགས་ཀྱི་བཟོ་རྒྱུ་གི་དམག་ཡིན་ཡ་ལྟ་བུ་དེ་འདྲ་གི་མིང་དང་དེ་འདྲ་གི་ཅིག་ང་རང་ཅིག་ག་རེ་ཟེར་རེད། མཚན་སྙན་ཐོབ་ཡོད་རེད། དེ་མ་ཚད་ཁོ་རང་ཚོ་ངོ་མ་ཀོ་རི་ཡ་དམག་འཁྲུག་སྒང་ནས་ཨ་ནི་ཨ་མི་རི་ཀ་ལ་ཁ་གཏད་གཅོག་མཁན་གྱི་དམག་དཔུང་གལ་ཆེ་ཤོས་དང་ཨ་ནི་དམག་ཡག་ཤོས་དེ་ཆགས་ཀྱི་ཡོད་རེད། ད་ལྟ་ཏེང་ཧྲེང་ཟེར་ཡ་ཁོ་རང་གི་བྲིས་རྒྱུ་གི་ གི་ནང་ལ་ག་འདྲ་བྲིས་ཡོད་རེད་ཟེར་ན། གཡུལ་འགྱེད་ས་ཁུལ་ཨང་དང་པོ་ཟེར་ཡ་གི་དེའི་དམག་འཁྲུག་དེའི་ནང་ནས། ཨ་ནི་ཁོ་རང་ཚོ་གི་རྩ་མེད་བཟོས་ཡ་མིའི་གི་གྲངས་འབོར་དེ་12200་ཡིན་ཟེར་དེ་འདྲ་ཁོ་རང་གིས་བྲིས་ཡོད་རེད། ཐེ་ཚོམ་ཅི་ཡང་མེད་པའི་སྒོ་ནས་ཆེས་ཡག་ཤོས་ཀྱི་དམག་མི་དམག་དཔུང་དེ་གཏོང་དགོས་ཡ་གི་དོན་དངོས་འདི་གི། རྒྱ་ནག་སྲིད་གཞུང་གིས་བོད་ལ་བཙན་འཛུལ་བྱེད་ཡ་གི་གནས་སྟངས་དེ་ལ་དོ་སྣང་ག་ཚད་ཅིག་བྱེད་ཀྱི་ཡོད་ཡ་དང་། དེ་གསལ་བོ་ཤེས་ཀྱི་རེད། དེ་སྤྱིར་བཏང་བ་ཅིག་མ་ཡིན་པ་ཤེས་ཀྱི་རེད་ཟེར་དེ་རེད། བོད་སྐད་ནང་གི་ཆུ་བཞི་སྒང་དྲུག་ཟེར་ཡ་དེ། ད་ཆུ་བཞི་དང་སྒང་དྲུག་ད་དེ་འདྲ་ཞིག་མ་དགོས་ཀྱི། དེ་ནི། འདི་གི་ཨ་ནི་དེ་བོད་ཀྱི་རྒྱལ་ཁབ་ཀྱི་ཨ་ནི་མཚོན་བྱེད་དོན་སྙིང་ལྡན་པའི་ཨ་ནི་ཐ་སྙད་ཅིག་ཆགས་ཀྱི་ཡོད་རེད། གལ་ཏེ་བོད་པ་ཅིག་གིས་ཨ་ནི་ཆུ་བཞི་སྒང་དྲུག་ཞེས་ཐ་སྙད་འདི་གོ་འདིའི་མིང་འདི་གོ་བའི་རྗེས་སུ། ཨ་ནི་ཁོ་རང་ཚོ་ཅིག་སེམས་འགུལ་ཆེན་པོ་ཐེབས་ཡ་དང་། ཨ་ནི་ཁོ་རང་ཚོ་ད་མཚོན་ན། ཅིག་ག་རེ་ཟེར། བློ་སྤོབས་རྒྱས་ཡ་དང་ཨ་ནི་སེམས་འགུལ་ཐེབས་ཡ་དེ་འདྲ་གི་ཚོར་བ་ཅིག་སླེབས་ཡོང་གི་ཡོད་རེད། ཨ་ནི་ད་ལྟ་གི་ཆུ་བཞི་སྒང་དྲུག་ཟེར་ཡ་གི་དམག་དཔུང་འདི་ཨ་ནི་ལྷ་ས་གི་ལྷོ་ཕྱོགས་ནས། ད་ད་ལྟ་རྒྱ་ནག་གི་སྲིད་འཛིན་ས་ཁུལ་གི་ན་ལྷོ་ཁ་ས་ཁུལ་གི་ཡར་ཀླུང་གི་ད་ལུང་རིང་དེ་ནས་ཨ་ནི་འགོ་ཚུགས་ཡ་རེད། རྒྱ་ནག་སྲིད་གཞུང་གིས་མིང་ཐོག་ནས་ག་རེ་བྱེད་དགོས་པ་རེད་ན། དྲིལ་བསྒྲགས་ཀྱི་སྒང་ནས་ཕྱི་ལོགས་ག་རེ་བྱེད་དགོས་པ་རེད་ན། ཕྱོགས་གཅིག་ནས་ཨ་ནི་ངོ་ལོག་ཞི་འཇགས་དང་ཕྱོགས་གཅིག་ནས་ཨ་ནི་དམངས་གཙོ་བཅོས་བསྒྱུར་ཟེར་ཡ་ཨ་ནི་དེ་འདྲ་གི་ཨ་ནི་ད་གསལ་བསྒྲགས་བྱེད་ཀྱི་ཡོད་རེད་ཟེར། ཡིན་ན་ཡང་དོན་དངོས་སུ་ཨ་ནི་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་རེད་ན། ཨ་ནི་མི་རིགས་རྩ་མེད་བཟོ་ཡ་གི་ལས་འགུལ་སྤེལ་གྱི་ཡོད་རེད་ཟེར། ད་ལོ་གཉིས་པ་དེ་ལ་ཕྱི་ལོ་1960་ཐམ་པ་གི་ཕྱེད་ཀ་ནས་བཟུང་སྟེ། ཨ་ནི་ཁོ་རང་ཚོ་གིས་དཔེ་དེ་བློ་ཐག་བཅད་ནས་ཨ་ནི་གཡུལ་འགྱེད་ས་ཁུལ་ཨང་གཉིས་པ་དེ་ཨ་ནི་ཁོ་རང་ཚོ་གིས་ད་ས་ཁུལ་དེ་ནས་ཨ་ནི་དམར་གསོད་བྱེད་ཡག་གི་ཨ་ནི་འགོ་ཚུགས་ཡ་རེད། ད་ལྟ་ཤིན་ཡང་དམག་དཔོན་སློབ་གྲྭ་གི་སྐབས་13་པའི་སློབ་མ་ཧོ་རི་ལུག་པ་ཀན་ཟེར་ཡ་ཁོ་རང་གིས་སྐབས་དེ་ལ་སོག་པོའི་རྟ་དམག་མཉམ་ཞུགས་ཀྱིས་ད་ལྟ་གཡུལ་ས་ཨང་གཉིས་པ་ནང་ནས་འདི་དམག་འཁྲུག་ལ་ཞུགས་རྒྱུ་གི་སྐོར་གི་གནས་སྟངས་དེ་བྲིས་ཡོད་རེད། དེ་གཤམ་གསལ་དེ་རེད། ཕྱི་ལོ་1959། 59་ལོ་ལ་ཨ་ནི་ལྷ་ས་གི་མཐའ་འཁོར་གི་ངོ་ལོག་ཇག་ཚོགས་དེ་ཚོ་ཞི་འཇགས་བྱས་པའི་རྗེས་སུ། ཨ་ནི་ཐུ་བོ་སྒང་བ། ཡང་ན་མཚོ་བོད་མཐོ་སྒང་ལ་གནམ་ས་བརྗེ་བའི་ཨ་ནི་འགྱུར་བ་ཆེན་པོ་ཐེབས་ཡོད་རེད། ངོ་ལོག་པ་ཨ་ནི་ཐོ་རེངས་ཀྱི་ངོ་ལོག་པ་གི་ཨ་ནི་སྒེར་གཅོད་ཀྱི་དབང་སྒྱུར་དེ་ཨ་ནི་མགོ་རྟིང་སློག་པ་རེད། ཨ་ནི་གདུག་རྩུབ་ཅན་གྱི་བཀས་བཀོད་རྒྱུད་འཛིན་གྱི་ཞིང་བྲན་ལམ་ལུགས་དེ་ཨ་ནི་རྩ་མེད་བཟོས་ཡ་རེད། ཐོ་རེངས་ཀྱི་ངོ་ལོག་པ་དང་ཨ་ནི་མི་རིགས་མཐུན་སྒྲིལ་གཏོར་བརླག་བཏང་མཁན་དང་། མེས་རྒྱལ་གཅིག་གྱུར་ལ་གཏོར་བརླག་བཏང་མཁན། ཨ་ནི་རྒྱ་ནག་གུང་ཁྲན་ཏང་ལ་ངོ་ལོག་བྱེད་མཁན། ཨ་ནི་སྤྱི་ཚོགས་རིང་ལུགས་ལ་ངོ་ལོག་བྱེད་མཁན་གྱི་གཡོ་ཐབས་ཅན་དེ་ཚོ་ཨ་ནི་རྩ་མེད་བཟོས་ཡ་རེད། ཨ་ནི། ཞིང་བྲན་ས་ཡ་མང་པོ་ ཨ་ནི་བཅིངས་འགྲོལ་བཏང་བ་རེད། ཡིན་ན་ཡང་། ཨ་ནི་བོད་ཀྱི་ནོར་བུ་ཚེ་རིང་དང་། མཚོ་སྔོན་གྱི་ལོ་བ་བླ་མ་ཟེར་ཡ། ཁོ་རང་ཚོ་གི་ད་ལྟ་དཔེ་དེ་ཨུ་ཚུགས་མཐའ་འཁྱོལ་སྒང་ནས་ཨ་ནི་ད་ལྟ་ངོ་ལོག་བྱེད་ཀྱི་ཡོད་ཡ། ཨ་ནི་ཁོ་རང་ཚོ་གི་ཅིག་ད་དམག་མི་ཡིན་ན་འདྲ་མི་གལ་ཆེན་པོ་དེ་འདྲ་5000་ལྷག་ཨ་ནི་བསྡུ་སྐོང་བྱས་ཡོད་རེད། དེ་མ་ཚད་ཁོ་རང་ཚོ་གི་མི་མང་20000་ལྷག་ཨ་ནི་བཙན་ཁྲིད་བྱས་ཡོད་རེད། བཙན་ཁྲིད་བྱས་ནས་ཁོ་རང་ཚོ་བྲོས་ནས། ད་ལྟ་གདོང་ལ་རི་རྒྱུད་ཀྱི་བྱང་རྒྱུད་ལ་སླེབས་ཡོད་རེད། དྭངས་ཆུ་གི་ན་འདི་ཆུ་བོ་ཟིག་གི་མིང་རེད། དྭངས་ཆུ་གི་ཨ་ནི་ལྷོ་དང་། མཚོ་ལུང་། མཚོ་ལུང་ཧྲན་ཟེར་གོ་འདི་བོད་ཡིག་གི་མྱིང་ཅིག་ཡོད་ས་ངེས་ཅིག་ད། མཚོ་ལུང་སྨུག་པོ་གདོང་རྩེ་ཟེར་ཡ་དེ་འདྲ། མཚོ་ལུང་སྨུག་པོ་ཟེར་ཡ་ས་ཆ་ཅིག་ཡོད་ས་རེད་དེ། དེའི་གི་མཚོ་ལུང་སྨུག་པོ་ཡི་ཨ་ནི་ཤར་རྒྱུད་དང་། གར་ཧོང་ཟེར་གོ་ད་འདི་ཆུང་ཆུང་། སྐོ་ཆེན་རི་བོ་ཟེར་ཡ་ཅིག་འདུག་སྐོ་ཆེན་རི་བོ་གི་ཨ་ནི་ནུབ་རྒྱུད་ཀྱི་ས་ཁུལ་ནས། ཨ་ནི་ཁོ་རང་ཚོ་ད་སྐོང་ཚོགས་བྱས་ནས་བསྡད་ཡོད་རེད་ཟེར། ཨ་ནི་དེ་འདྲ་ཅིག་བྲིས་འདུག་འདི་བྱས་ཙང་དེ་ཚོ་ཡོད་ཙང་ཨ་ནི་ཁོ་རང་ཚོ་གི་ད་ལྟ་དབྱིན་ཇི་ས་ཁུལ་ཨང་གཉིས་པ་ཟེར་ཡ་ཨ་ནི་དེ་ད་ཁོ་རང་ཚོ་གི་བྱེད་དགོས་ཡ་དང་ཁོ་རང་ཚོ་གི་ལས་དོན་དང་དེ་ཕལ་ཆེར་དེ་འདྲ་དེ་ཆགས་ཀྱི་ཡོད་རེད། ད་ལྟ་ཧོ་རི་ལོ་པ་ཀན་ཁོ་རང་གིས་ཕྱིར་དྲན་བྱས་ཀྱི་བྲིས་རྒྱུ་གི་རྩོམ་ཡིག་དེ་ནི་ཕྱི་ལོ་1956་རེད། སྐབས་དེའི་གི་ཁོ་རང་གིས་ཨ་ནི་ལོ་གཅིག་གི་རྗེས་ལ་ཁོ་རང་ཡང་ཁོང་དང་གཅིག་པ། ཁོ་རང་གི་མཐོང་རྒྱུ་དེ་དང་གཅིག་པ་གི་ངོ་བོའི་ཐོག་ནས་མི་རིགས་མཐུན་སྒྲིལ་ལ་གཏོར་བརླག་དང་མེས་རྒྱལ་གཅིག་གྱུར་ལ་གཏོར་བརླག་ཀྲུང་གོ་གུང་ཁྲན་ཏང་ལ་ངོ་ལོག་དང་སྤྱི་ཚོགས་རིང་ལུགས་ངོ་ལོག་ཟེར་ཡ་དེ་འདྲ་གི་ཉེས་མིང་འོག་ནས་ཨ་ནི་ཁོ་རང་འཛིན་བཟུང་བྱས་ཡ་དེ་ཁོ་རང་གི་ལོ་གཅིག་གི་རྗེས་ནས་དེ་འདྲ་ཅིག་ཁོ་རང་གི་མགོ་ལ་ཡང་དེ་འདྲ་ཅིག་ཡོང་པ་དེ་ཁོ་རང་ཚོད་དཔག་བྱེད་ཐུབ་ཡོད་པ་མ་རེད་ཟེར་ཡ་དེ་རེད། ལགས་སོ། ད་ད་རེས་དུས་ཚོད་དེ་ཙམ་མང་རེ་འདྲ་བོ་ཆགས་སོང་ནས་དགོངས་འགལ་མེད་པའི་ཆེད་ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། བཀའ་དྲིན་ཆེ།